ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ད་རིང་འདི་ངས་ཁུར་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རིང་འདི་ད་རིང་ལྷོད་ལྷོད་བྱས་འདི་ཡ་ནང་ལ་ད་གནམ་གཤིས་སྡུག་ཅག་ཞུ་འདུག་ད་རིང་ཉི་མ་ཉིན་གང་ཆར་པ་རྒྱག་སོང་། ཉི་མ་ཉིན་གང་ཆར་པ་འགྲོ་རྒྱག་ད་ཆུ་ལོག་ཅིག་འགྲོ་ཡ་ར་མ་སོང་ལས་ཀ་རེད་བ། ད་ད་རིང་ལས་ཀ་ཚར་རེད། ད་གཟའ་པ་སངས་རེད་བ། གཟའ་པ་སངས་དགོང་དག་ད་ལྷན་རྒྱས་རྣམ་པ་ཚོ་ངས་ཅིག་སྟོན་ན་བསམ་སོང་། དེ་ཁོར་ཡུག་དེ་འདྲའི་འདྲ་བོ་ཅིག་རེད། ང་དེ་ས་ཆ་ད་རི་ད་དེ་ག་ནས་ཀིམ་ཉག་ཁ་བོ་དེ་ས་ཆ། ད་རླུང་བུ་དཔེ་གཙང་མ་འདུག་ཡ། ཀོ་རོ་ན་ལ་ཞེ་པོ་ཕན་གྱི་རེད་ལབ་འདུག་རླུང་བུ་འདི། འོ་འདི་རེད། དེ་ངའི་གྲོགས་པོ་གྲོགས་མོ་ཚང་མ་བདེ་བོ་ཡོད་ཤག་རེད། ད་ང་ཚོ་ཚང་མ་བདེ་བོ་བདེ་ཉག་ཡིན། དེ་སང་ཉིན་ང་ཚོ་ས་ཆ་ཅིག་ལ་འཆམ་འཆམ་འགྲོ་གི་རེད་བ། འདི་ག་ཅིག་ངའི་བི་ལོག་འདི་ཁྱེད་རྣམ་པ་ལ་ཕུལ་ཆོག་ཞུ་ཡ་ཡིན། ཁྱེད་རྣམ་པ་ཕལ་ཆེར་སང་ཉིན་དགོང་དག་ཟེར་བི་ལོག་ཡག་པོ་དེ་སླེབས་ཀྱི་རེད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་ད་ལྟ་དམིགས་བསལ་ཅིག་ཞུ་ཡ་མི་འདུག་སྐོར་ནས་ང་ཚོ་ཚང་མ་བདེ་བོ་བདེ་རྐྱང་ཡིན། གྲོགས་པོ་གྲོགས་མོ་ཚང་མ་བདེ་བོ་ཡོད་ཤག་རེད། ཚང་མས་ད་ལྟ་བར་དུ་དངོས་གནས་རྒྱབ་སྐྱོར་དཔེ་མི་སྲིད་པའི་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མགྱོགས་པོ་བྱེད་ཀྱི་རེད། ད་ཚང་མ་སང་ཉིན་ཕལ་ཆེར་ད་མགྱོགས་པོ། སང་ཉིན་ང་ཚོ་སྐོར་གྱི་ད་ང་ཚོ་བོད་ཡིག་སློབ་གྲྭ་ཡོད་རེད་བ། ཨ་མ་ཚང་མ་ཨ་ནི་ས་ཆ་གཞན་པ་ཅིག་ལ་འཆམ་འཆམ་འགྲོ་གི་རེད་ཡ། དེ་ནས་ང་ཚོ་པཱ་ལགས་ཚང་མ་སང་ཉིན་ས་ཆ་གཞན་པ་ཅིག་ལ་འཆམ་འཆམ་འགྲོ་གི་རེད། ཨ་ནི་སང་ཉིན་ང་ཚོ་ཁག་གཉིས་ལ་འཆམ་འཆམ་འགྲོ་གི་རེད་ཡ། ཕལ་ཆེར་བི་ལོག་ངའི་བི་ལོག་ཅིག་སླེབས་ཀྱི་རེད་བ། ཨ་ནི་ཕ་ཆོས་ཕྱོགས་ནས་གཏེར་ལྷ་མོ་གི་ད་བི་ལོག་ཅིག་སླེབས་ཀྱི་རེད། སང་ཉིན་བི་ལོག་གཉིས་གཏུག་ཡ་རེད། ད་སང་ཉིན་སྐྱེ་དམན་ཨ་མ་དེ་ཚོ་བི་ལོག་ཅིག་སླེབས་ཀྱི་རེད། ཨ་ནི་པཱ་ལགས་དེ་ཚོ་གི་བི་ལོག་ཅིག་སླེབས་ཀྱི་རེད་ཡ། སང་ཉིན་ཕལ་ཆེར་ཨ་ནི་ང་ཚོ་འཆམ་འཆམ་འགྲོ་རྒྱུ་དང་ཁོང་ཚོ་འཆམ་འཆམ་འགྲོ་རྒྱུ། ཨ་ནི་སུ་སྐྱིད་པ་བཏང་འདུག་སང་ཉིན་མཐོང་གི་རེད་ཡ། ཨ་ནི་ཁྱེད་རྣམ་པ་ཚང་མ་ཨ་ནི་ལྟད་མོ་ལྷོད་ལྷོད་ཅིག་ལྟ་རོགས་གནང་། ངས་ག་ཅིག་ཁ་ཚིག་ཅེ་ནལ་མིང་བརྗེ་ཡིན་རོ། ཡང་ཁ་ཤས་ཁོམ་ས་ཁོམ་ས་ལབ་འདུག་དོ། ཅེ་ནལ་མིང་ཁོམ་ས་མ་རེད། ད་ལྟ་ངའི་ཅེ་ནལ་མིང་ལ་ཤེས་རབ་007་རེད། ཨ་ནི་ཁྱེད་རང་ཚོ་དངོས་གནས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ངས་ཕལ་ཆེར་འདི་ལོ་དེ་ལ་1K་ཆགས་ཡ་གི་ང་རང་གི་རེ་བ་དང་སྨོན་ལམ་འདྲ་བོ་ཡོད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་གནང་གི་འདུག་ད་དུང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡོད། ད་རིང་ཁོ་ཉི་མ་ཉིན་གང་ཆར་པ་རྒྱག་སའི་གནམ་གཤིས་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་སང་ཉིན་ངས་ལྟད་མོ་འཆམ་འཆམ་འགྲོ་རྒྱུ་ལྟད་མོ་ཡག་པོ་དེ་སྟོན་ཡ་ཡིན་ཁྱེད་རྣམ་པ་ཚང་མ་ལ། ཨ་ནི་གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ཨ་ནི་ད་རིང་ཉིན་མོ་འདི་ལ་ཨ་ནི་དགོང་མོ་བདེ་ལེགས། ཨ་ནི་ཚེ་རིང་ཚང་མ་ལ། ཨ་ནི་རྗེས་མ་སང་ཉིན་ཡང་བསྐྱར་མཇལ་གོ། སང་ཉིན་ང་ཚོ་སྐོར་གྱི་ད་པཱ་ལགས་རྫིག་པོ་རྐྱང་རྐྱང་ཡོད་རེད། ཚང་མ་ཡུ་ཊུབ་མཐོང་གི་རེད། ཨ་ནི་མོ་ཊ་སང་ཉིན་མོ་ཊ་གཉིས་འགྲོ་ཡ་ཡིན་རོ། ངའི་ཁ་ཅིག་མོ་ཊ་བྱས། ཨ་ནི་བཀྲ་ཤིས་ཀྱི་མོ་ཊ་ར་ཕི་ཨར་གཉིས་སང་ཉིན་ཁྱབ་བསྒྲགས་སྟོན་ག་འགྲོ་ཡ་རེད། ད་སྐོར་ན་ར་ཕི་ཨར་གསུམ་སླེབས་ཚར་རེད་ཡ། ད་ར་ཕི་ཨར་དང་པོ་དེ་ང་རོ། གཉིས་པ་བཀྲ་ཤིས་རེད། ད་གསུམ་པ་ད་ལྟ་གཏེར་ལྷ་མོ་ཁོང་ཚོ་ཚ་སླེབས་ཚར་རེད་ཡ། ར་ཕི་ཨར་གསུམ་ཡོད་རེད། ར་ཕི་ཨར་གསུམ་འགྲོ་ཡ་རག་མ་སོང་། ཨ་ནི་ར་ཕི་ཨར་གཉིས་ད་ལན་ཁྱབ་བསྒྲགས་སྟོན་གྱི་ཡིན། སང་ཉིན་མཐོང་གི་རེད་ཚང་མ་ལ། ཨོ་བཱའི་བཱའི། རྗེས་མ་སང་ཉིན་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།